This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2151 རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་8དང་། ཕྱི་ལོ་2024ལོའི་ཟླ་2པའི་ཚེས་17རེས་གཟའ་སྤེན་པ་རེད། དེ་རིང་གི་ལས་རིམ་ཁག་ཕྲན་སྟག་ལྷ་རྒྱལ་གྱིས་ངོ་སྤྲོད་དང་རྒྱང་བསྒྲགས་བྱེད་རྒྱུ་ཡིན། གསན་པ་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མེ་རི་ཀའི་གྲོས་ཚོགས་འོག་མར་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཚད་མཐོའི་ཐོག་ནས་གཏན་འབེབས་བྱུང་བར་དགའ་བསུ་ཞུས་པ་དང་སྦྲགས། ཁྲིམས་འཆར་དེ་གཏན་འབེབས་ཡོང་བར་མཉམ་རུབ་སྒོ་ནས་ཕྱག་ལས་གནང་མཁན་ཚོགས་པ་སྒྲིག་འཛུགས་ཁག་སྤྱི་དང་། ལྷག་དོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་ཌི་གྷེར་དབུས་པའི་མི་སྣ་སྐུ་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་བཏང་འབྱོར་བའི་གནས་ཚུལ་ནང་། བོད་མིའི་དབུ་ཁྲིད་གོང་ས་མཆོག་གི་སྐུ་པར་ཉར་བ་གི་ཉེས་མིང་འོག་ནས་དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་འདུག། མཐར་སྤྱི་ཚོགས་དང་བུད་མེད་ཅེས་པའི་ཆེད་སྒྲིག་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ཐོག་མར་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མེ་རི་ཀའི་གྲོས་ཚོགས་འོག་མའི་ནང་ཟླ་2པའི་ཚེས་15ཉིན་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ཚད་མཐོ་བོའི་སྒོ་ནས་གཏན་འབེབས་བྱུང་བར་དགའ་བསུ་ཞུས་པ་དང་སྦྲགས། ཁྲིམས་འཆར་དེ་གཏན་འབེབས་ཡོང་བར་མཉམ་རུབ་ཀྱི་ལམ་ནས་ཕྱག་ལས་གནང་མཁན་ཚོགས་པ་སྒྲིག་འཛུགས་ཁག་སྤྱི་དང་། ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་ཌི་གྷེ་རི་ཡིས་དབུས་པའི་མི་སྣ་ཡོངས་ལ་ཐུགས་རྗེ་ཆེ་ཞུས་ཡོད་གི། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་བརྙན་འཕྲིན་བརྒྱུད་ནས་གསུངས་དོན། དེ་ཡིན་དུས་ཙམ་པ་ད་འདས་པའི་ལོ་གཉིས་རིང་ལ་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པའི་གི་འབད་བརྩོན་བྱས་བཞག་པ་དེ་གི་ཨ་ནི་གྲུབ་འབྲས་ཕྲན་བུ་ཅིག་ད་རིང་འདུག་བཞིན་ཐོན་པ་རེད། ཨ་ནི་དེ་ལ་མཉམ་རུབ་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དུང་སྲིད་སྐྱོང་མཆོག་གིས་ཐོག་མར་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་ཇེམ་མེག་གྷ་ཝར་ནི་མཆོག་དང་། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མེ་ཁོ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུས་འདུག། ཨ་མེ་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཚང་འཛོམས་ཀྱི་གྲོས་ཚོགས་ཐོག་སྤྱི་ཟླ་2པའི་ཚེས་15ཉིན་བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་གཏན་འབེབས་སྐབས། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་392ཀྱི་རྒྱབ་སྐྱོར་དང་། འཐུས་མི་28ཀྱི་དགག་བྱ་བྱས་ཀྱང་མང་མོས་ཀྱི་ཐོག་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་གཏན་འབེབས་གནང་འདུག། ད་ཆ་བོད་དོན་ཐད་ཀྱི་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ལས་གཞིའི་ཁོངས་སུ་འགྲོ་རྒྱུ་ཡིན་པ་རེད། བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་ཐོག་མར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གིས་2022ལོའི་ཟླ་12པའི་ཚེས་20ཉིན་ངོ་སྤྲོད་གནང་ཞིང་། ཁྲིམས་འཆར་དེའི་ནང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། བོད་ཀྱི་དཀའ་རྙོག་སེལ་རྒྱུར་ཨ་རི་གཞུང་གི་ལངས་ཕྱོགས་ཇི་ལྟར་བཟུང་དགོས་པ། བོད་རྒྱའི་དཀའ་རྙོག་འདི་བཞིན་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་གྱི་ལམ་ནས་སེལ་དགོས་པ་སོགས་བཀོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁ་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཁྲིམས་འཆར་ཞེས་པར་མང་མོས་རྒྱབ་སྐྱོར་ཐོབ་པ་དང་། ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་འགལ་རྐྱེན་འཕྲད་མིན་དང་། ཁྲིམས་གཞི་དེའི་ཆེད་ལས་འགུལ་སྤེལ་མཁན་ཚོའི་རྣམ་འགྱུར་སོགས་ཀྱི་ཐད། ལྕགས་མོ་མཚོས་འབྲེལ་ཡོད་མི་སྣར་བཅར་འདྲི་དང་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་རོགས་གནང་། ཕྱི་ཟླ་2པའི་ཚེས་15ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཚང་འཛོམས་ཀྱི་ཚོགས་འདུའི་ཐོག་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཁྲིམས་འཆར་ཞེས་པ་གཏན་འབེབས་སྐབས་སུ། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གྲངས་392ཀྱི་རྒྱབ་སྐྱོར་དང་། འཐུས་མི་གྲངས་28ཀྱིས་དགག་བྱ་བྱས་ནས། བོད་དོན་དང་འབྲེལ་བའི་ཁྲིམས་འཆར་དེར་ཚད་མཐོ་བའི་མང་མོས་ཀྱི་ཐོག་ནས་གཏན་འབེབས་བྱུང་འདུག། ད་ཆ་བོད་དོན་ཐད་ཀྱི་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་གཏན་འབེབས་ཀྱི་ལས་གཞིའི་ཁོངས་སུ་འགྲོ་རྒྱུ་ཡིན་པ་དང་། ད་བར་ཨ་རིའི་གྲོས་ཚོགས་ནང་སྔ་རྗེས་སུ་བོད་དོན་དང་འབྲེལ་བའི་ཁྲིམས་འཆར་ག་ཚོད་ཕྱིན་ཡོད་པ་སོགས་ཀྱི་ཐད། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ནས་གསུངས་བྱུང་། ཁྲིམས་འཆར་འདི་ཡིན་པས་ན། ད་ལྟ་ང་ཚོ་ད་ལྟ་བར་དུ་བོད་ཀྱི་ཐོག་ལ་ཡང་ཁྲིམས་འཆར་གསུམ་ཆགས་བསྡད་ཡོད་རེད། 2002ཀྱི་བོད་ཀྱི་སྲིད་བྱུས་ཀྱི་ད་ལྟ་དེ་ཁྲིམས་འཆར་དེ་རེད། 2018ཀྱི་ད་ལྟ་དེ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་རེད། ད་2020ཐམ་པ་གི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཡིན་པས་ན། 2002ཀྱི་ཁྲིམས་འཆར་དེ་ལ་ཡང་བསྐྱར་བཅོས་བྱེད་ཆེད་ཡོང་བསྡད་པ་ཆགས་བསྡད་པ་རེད། ད་ལན་གྱི་ད་བོད་དོན་དཀའ་རྙོག་སེལ་ཡག་གི་ཁྲིམས་འཆར་དེ་ཡིན་པས་ན། 2002ཀྱི་ཁྲིམས་འཆར་དེ་ལ་བསྐྱར་བཅོས་ཀྱི་ངོ་བོའི་ཐོག་ནས། ད་གཙོ་བོ་དེ་ད་ལྟ་བར་དུ་ཨ་རིའི་གཞུང་གི་ངོས་ཕྱོགས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་དེ་ད་ཅིག་ནུས་པ་ཤུགས་ཆེ་རུ་བཏང་བྱས། ཁ་གསལ་རུ་བཏང་བྱས། ད་སྲིད་བྱུས་ཀྱི་ཨ་རིའི་གཞུང་གི་སྲིད་བྱུས་ཀྱི་ལམ་ནས་ད་དངོས་གནས་ཅིག་རྒྱ་ནག་གིས་ད་ལྟ་བར་དུ་བོད་བཙན་བཟུང་བྱས་བྱས། ཨ་ནི་བོད་ཀྱི་ཐོག་ལ་ཡང་བདག་དབང་སྒྲུབ་ཡ་དེ་ལོ་རྒྱུས་ཀྱི་རྒྱུ་མཚན་དྲངས་ཡོང་ཡ་དེ་ལ་ཡང་གདོང་ལེན་བྱས་བྱས། ད་ལན་གྱི་ཁྲིམས་འཆར་དེ་ནང་གསལ་པོ་ག་རེ་བཀོད་ཡོད་ཞུས་པ་ན། ད་རྒྱ་ནག་གིས་བོད་དེ་གནའ་སྔ་མོ་ནས་ནི་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་དེ་བདེན་པ་མིན་པ་དང་། དེ་ག་ནང་བཞིན་གལ་གནད་ཆེ་གཉིས་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡང་འགན་སྤྲད་བྱས། ཨ་ནི་རྒྱ་ནག་སྲིད་གཞུང་གིས་ད་ལྟའི་ཆ་ལ་ཡང་བོད་ཀྱི་ད་ལོ་རྒྱུས་རེད། རིག་གཞུང་རེད། དེ་ག་ནང་བཞིན་བོད་ཀྱི་ད་ཅིག་སྒྲིག་འཛུགས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒྲིག་འཛུགས་མཚོན་པའི་འདི་གའི་སྒང་ལ་ཡང་ལོག་བཤད་བྱེད་ཀྱི་ཡོད་པ་དེ་ལ་ཡང་གདོང་ལེན་བྱེད་དགོས་པ་དང་། དེའི་སྒང་ལ་ཡང་ཨ་ནི་ད་དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྒྱག་དགོས་ཡ་དེ། དེ་གྲོས་ཆོད་དེ་ནང་ཁྲིམས་འཆར་དེ་ནང་གསལ་པོ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་བཞིན་ཕྱི་ཟླ་2་པའི་ཚེས་13་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་དོན་དང་འབྲེལ་བའི་ཁྲིམས་འཆར་དེ་གཏན་འབེབས་ཆེད་དུ་བགྲོ་གླེང་སྐབས་སུ། ཁྲིམས་འཆར་དེ་ཐོག་མར་ངོ་སྤྲོད་གནང་མཁན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་མེག་གོ་ཝན་ལགས་ཀྱིས། A vote for this bill is a vote to recognize the rights of the Tibetan people, and it is a ཁྲིམས་འཆར་འདི་གཏན་འབེབས་ཆེད་དུ་རྒྱབ་སྐྱོར་གནང་བ་ནི་བོད་མིའི་རང་དབང་དང་ཐོབ་ཐང་ཆེད་རྒྱབ་སྐྱོར་མཚོན་པ་ཞིག་དང་། དེ་ཡང་གཙོ་བོ་རྒྱལ་སྤྱིའི་ཁྲིམས་ལྟར་འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་དང་རྒྱ་ནག་བར་གྱི་དཀའ་རྙོག་སེལ་ཐབས་དང་གྲོས་མོལ་ཡོང་ཆེད་ལུགས་མཐུན་གྱི་རྒྱབ་སྐྱོར་ཡིན་པ་གསུངས་འདུག། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་བའི་ནང་དུ། ཨ་རིའི་གྲོས་ཚོགས་འོག་མའི་ནང་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཁྲིམས་འཆར་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་མཆོག་གི་སྐུ་ཚབ། ཡང་ན་བོད་མི་མང་གིས་དམངས་གཙོའི་ལམ་སྲོལ་གྱི་ཐོག་ནས་འོས་བསྡུ་བྱས་ཏེ་བདམས་ཐོན་བྱུང་བའི་ཆབ་སྲིད་ཀྱི་དབུ་ཁྲིད་དང་ལྷན་དུ། ཕྱི་ལོ་2010་ལོ་ནས་བཟུང་རྒྱུན་ཆད་པའི་བོད་རྒྱ་གྲོས་མོལ་དེ་བསྐྱར་གསོ་ཡོང་ཐབས་ཆེད་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུའི་ཆེད་ཡིན་པ་བརྗོད་འདུག་ལ། དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་ཚོ་བཙན་བྱོལ་དུ་མི་ལོ་65་ཕྱིན་ཞིང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་སླེབས་ལ་ཉེ་བའི་སྐབས་དང་འཁེལ་ཡོད་པ་སོགས་བཀོད་འདུག། ཡང་ཁྲིམས་འཆར་དེའི་ནང་བོད་ཀྱི་ས་ཁུལ་ཁྱབ་ཁོངས་དེ་ཡང་རྒྱ་ནག་གིས་བརྗོད་པའི་བོད་རང་སྐྱོང་ལྗོངས་ཟེར་བ་གཅིག་པུ་མ་ཡིན་པར། མཚོ་སྔོན་དང་ཀན་སུའུ། སི་ཁྲོན། ཡུན་ནན་བཅས་ཞིང་ཆེན་ཁག་ཏུ་ཆ་བགོས་བྱས་པའི་བོད་ཀྱི་ས་ཁུལ་ཡོངས་རྫོགས་འདུས་ཡོད་པ་ཁ་གསལ་ངང་བརྗོད་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་རྒྱུར། གཟའ་མིག་དམར་གྱི་ཉིན་མོ་དེ་གྲོས་ཚོགས་འོག་མའི་སྡིངས་ཆ་སྒང་ལ་བསྣམས་ཕེབས་དུས་ཙམ་པའི་གྲོས་ཚོགས་འཐུས་མི་ད་ལྟ་ཁྲིམས་འཆར་དེ། ད་རེས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཁྲིམས་འཆར་འདིར་ཚད་མཐོ་བའི་རྒྱབ་སྐྱོར་གྱི་ཐོག་ནས་མང་མོས་གཏན་འབེབས་བྱུང་བར་དགའ་བསུ་དང་འབྲེལ། འདིའི་ཐད་ད་བར་ཚོགས་སྡེ་མང་པོ་ཞིག་དང་མཉམ་དུ་ཞུ་གཏུག་ལ་སོགས་པའི་ལས་དོན་མང་པོ་སྤེལ་ཡོད་པ་མ་ཟད། གྲོས་ཚོགས་འཐུས་མི་མང་པོས་དེར་རྒྱབ་སྐྱོར་ཤུགས་ཆེན་གནང་བ་ད་རེས་གསལ་བོ་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། དེ་བཞིན་ཁྲིམས་འཆར་དེའི་ཆེད་ལས་དོན་སྤེལ་མཁན་གྲས་ཨ་རིའི་མེ་ནེ་སོ་ཊ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་བཟང་ལགས་ནས། ད་ལོ་བོད་ཀྱི་ལོ་སར་སྐབས་སུ་ཁྲིམས་འཆར་འདིར་མོས་མཐུན་བྱུང་བ་ནི་ལོ་སར་གྱི་ལག་རྟགས་གལ་ཆེན་ཞིག་དང་། ད་བར་བོད་མི་དང་ཚོགས་སྡེ་ཁག་ནས་ཞུ་གཏུག་ལས་འགུལ་སྤེལ་བར་གྲུབ་འབྲས་ཐོབ་པ་དང་། མུ་མཐུད་དུ་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཡོང་བར་ལས་དོན་སྤེལ་རྒྱུ་སོགས་གསུངས་བྱུང་། མུ་མཐུད་ནས་ག་རེ་བྱེད་དགོས་ཡོད་རེད་ཟེར་ན། ད་ཨ་རིའི་གྲོས་ཚོགས་གོང་མའི་སེ་ནེཊ་གི་འཐུས་མི་མཉམ་དུ་ཐུག་ཡ་དང་འཐུས་མི་ཡིན་ནའི་འདྲ། ཡང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ནས་ཐེངས་འདིར་ཁྲིམས་འཆར་དེར་མོས་མཐུན་བྱུང་བར་དགའ་སྤྲོ་དང་བཅས། བོད་མི་མི་རེ་ངོ་རེ་དང་ཚོགས་པ་སྐྱིད་སྡུག་ཚང་མ་ནུས་པ་མཉམ་སྤུངས་ཀྱིས་ཞུ་གཏུག་ལས་འགུལ་སྤེལ་རྒྱུ་གལ་ཆེན་ཡིན་པའི་སྐོར་འབོད་སྐུལ་གནང་སོང་། ང་རང་ཚོའི་ངོས་ནས་ཅིག་ས་གནས་ས་ཐོག་ལ་ཡོད་མཁན་བོད་པ་ཚང་མའི་ངོས་ནས་ཁྱབ་ཁོངས་སོ་སོའི་གི་ཅིག་དཔེར་ན་ག་རེ་ཟ་ཕ་གིའི་གྲོས་ཚོགས་འཐུས་མི་རེད། གོང་ཞུས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཁྲིམས་འཆར་ཞེས་པ་དེ་ནི་ཕྱི་ལོ་2022་ལོར་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་ལགས་དང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མེ་ཁོལ་མེ་ཀོ་བཅས་ནས་ངོ་སྤྲོད་གནང་ཞིང་། གྲོས་ཚོགས་གོང་མའི་ནང་འཐུས་མི་ཐེད་ཡོང་དང་གྲོས་ཚོགས་འཐུས་མི་ཇེཕ་མར་ཀི་ལི་བཅས་ནས་ཚོགས་པ་གཉིས་ཀྱི་འཐུས་ཚབ་བྱས་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཁྲིམས་འཆར་འདི་གྲོས་གཞི་བཏོན་ཞིང་། ཕྱི་ལོ་2023་ལོའི་ཕྱི་ཟླ་11་པའི་ནང་ཐོག་མར་གྲོས་ཚོགས་འོག་མའི་ཕྱི་སྲིད་ལྷན་ཚོགས་ནང་མོས་མཐུན་བྱུང་ཞིང་། དེ་ནས་ཟླ་བ་2་པའི་ཚེས་15་ཉིན་གྲོས་ཚོགས་འོག་མའི་ནང་མང་མོས་རྒྱབ་སྐྱོར་ཐོབ་ནས་མོས་མཐུན་བྱས་པ་དང་། ད་ཆ་ཁྲིམས་འཆར་འདི་ཨ་རིའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་གཏན་འབེབས་ཀྱི་ལས་གཞིའི་ཁོངས་སུ་འགྲོ་རྒྱུ་ཡིན་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱི། ད་ལོ་ལོ་སར་གྱི་སྐབས་སུ་བོད་ནང་གོང་ས་མཆོག་གི་སྐུ་པར་ཅུང་མི་གསལ་བ་དེ་འདྲ་བརྒྱུད་སྤེལ་བྱེད་མཁན་མང་བོ་ཡོད་པ་དང་། གོང་ས་མཆོག་གི་ལོ་རྟགས་ཕག་ཡིན་པ་ལྟར། རྒྱང་རིང་ལ་བཞུགས་པའི་ཕག་ལོ་བ་ཁོང་ལ་ལོ་སར་བའི་འཚམས་འདྲི་ཞུ་བ་སོགས་ ཅུང་མངོན་གསལ་མེད་པའི་ཐོག་ནས་གོང་ས་མཆོག་ལ་ལོ་གསར་གྱི་འཚམས་འདྲི་བྱེད་མཁན་སྐད་འཕྲིན་དྲ་ལམ་དུ་མང་བོ་བྱུང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ཕ་ཡུལ་ལེ་ཚན་གཙོ་སྐྱོང་བས་ཤེས་རྟོགས་བྱུང་བར་གཞིགས་ན། ད་ལོའི་ལོ་གསར་གྱི་སྐབས་སུ་བོད་ཕྱི་ནང་གཉིས་ནས་ཚོགས་མི་མང་བོ་ཡོད་པའི་སྐད་འཕྲིན་ཚོགས་པ་ཁག་ཏུ་བོད་ནང་གི་བླ་ཆེན་ཁག་སོ་སོ་ནས་ལོ་གསར་གྱི་འཚམས་འདྲི་གནང་བའི་བརྙན་ཐུང་སྐད་འཕྲིན་སྤྱི་སྟེགས་སུ་བཞག་ཡོད་པའི་དྲ་ཐག་ཚོགས་པའི་ནང་བརྒྱུད་བསྐུར་བྱེད་བཞིན་པའི་གྲས་སུ། དཔལ་རྒྱལ་དབང་ཀརྨ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་ས་སྐྱ་གོང་མ་ཁྲི་རིན་པོ་ཆེ་མཆོག་གཉིས་ཀྱིས་བོད་ཤིང་འབྲུག་ལོའི་ལོ་གསར་ལ་འཚམས་འདྲི་གནང་བའི་བརྙན་ཡང་བཞག་ཡོད་པ་དང་། ཡིན་ན་ཡང་ཅུང་མ་འགོར་བར་བརྙན་དེ་གཉིས་དྲ་ལམ་ནས་ལྟ་མི་ཐུབ་པ་བཟོས་འདུག་ཅིང་། དེ་ཡང་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་ལོ་གསར་འཚམས་འདྲི་གནང་བའི་བརྙན་བཀོད་སྤེལ་བྱེད་པའི་སྐད་འཕྲིན་གྱི་སྤྱི་སྟེགས་དེའི་མདུན་ངོས་ནས་རིན་པོ་ཆེ་མཆོག་གི་སྐུ་པར་སོགས་རྒྱུན་ལྡན་ལྟར་མཇལ་ཐུབ་ན་ཡང་། བརྙན་དེར་ལྟ་ཐབས་བྱེད་སྐབས་བརྙན་འདི་ཁྲིམས་འགལ་ཡིན་པས་ལྟ་མི་ཐུབ་ཞེས་བཀོད་པའི་རྒྱ་ཡིག་གི་ཉེན་བརྡ་ཤར་ཡོང་བའི་ནང་དུ། སྐད་འཕྲིན་བེད་སྤྱོད་བྱེད་མཁན་གྱིས་ཐེར་འདོན་དང་སྐད་འཕྲིན་སྤྱི་གཉེར་ཁང་གིས་ཞིབ་བཤེར་བྱས་པ་བརྒྱུད། བརྙན་འདིའི་ནང་ཁྲིམས་འགལ་དང་ཡང་ན་ཚོར་བ་སྐྱེན་པའི་ནང་དོན་འདུག་ཅེས་ཉེན་བརྡ་དམར་པོ་ཞིག་ཤར་བ་ལས་བརྙན་ལ་ལྟ་ཐུབ་ཀྱི་མེད་པ་རེད། གཞན་ད་ལོ་བོད་ནང་ལོ་གསར་འདུ་འཛོམས་ཤིག་གི་ཐོག་བོད་མི་ཞིག་གིས་གོང་ས་མཆོག་ཕྱིར་བོད་ལ་ཕེབས་པ་དང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྨོན་འདུན་ཡང་གནང་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་ས་གཅིག་པུར་གྲོང་མི་གཏན་སྡོད་བྱེད་ས་ཁག་100་རུ་མི་རིགས་མཉམ་བསྲེས་གནས་སྡོད་བྱེད་ཀྱིན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ནང་པ་ཁང་ཆུང་ཞེས་འབོད་པའི་གྲོང་མི་གནས་སྡོད་བྱེད་ཡུལ་ཁང་ཁྱིམ་ཚང་70་ལྷག་ཙམ་འདུག་གི་ཡོད་པ་དང་། དེ་ཚོའི་ནང་རྒྱ་མི་དང་བོད་མི། ཁ་ཆེ་སོགས་མི་རིགས་སྣ་ཚོགས་ཡོད་ཅིང་། ལོ་གསར་ཚེས་1་གི་ཉིན་མོ་ས་ཁུལ་དེར་གནས་སྡོད་གྲོང་མི་ཚོས་རང་རང་སོ་སོའི་སྲོལ་རྒྱུན་དང་འབྲེལ་ནས་ལོ་གསར་མཉམ་སྤྱོད་བྱས་ཡོད་ལུགས་སོགས་བཀོད་འདུག། སྤྱིར་རྒྱ་ནག་དམར་ཤོག་གཞུང་གིས་དུས་ཡུན་རིང་པོའི་ནང་བོད་ནང་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་དེ་མི་རིགས་མི་འདྲ་བའི་དབར་གཉེན་སྒྲིག་བྱེད་པ་ལ་སོགས་ཀྱི་སྲིད་ཇུས་བཟུང་ནས། གྲངས་ཉུང་མི་རིགས་ཚོ་རྒྱ་ནག་ཅན་དུ་བསྒྱུར་ཐབས་བྱས་དང་བྱེད་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གི་ཞི་ཅིན་ཕིང་གིས་འཛིན་པའི་གྲངས་ཉུང་མི་རིགས་དང་གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་རེད། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་དེའི་ནང་། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་རྒྱ་ནག་གཞུང་འབྲེལ་གྱིས་ཕྱིར་སྒྲོག་བྱས་པའི་མི་འབོར་གྲངས་ཐོ་ལུང་འདྲེན་གྱིས་གནས་ཚུལ་སྤེལ་བའི་ནང་དུ། ད་ལྟའི་ཆར་ས་གནས་ནང་མི་འབོར་ས་ཡ་3་དང་གྲངས་ཆུང་6་ལྷག་ཡོད་པའི་ནང་ནས་བརྒྱ་ཆ་80་ཙམ་བོད་མི་དང་དེ་མིན་གྱི་གྲངས་ཉུང་མི་རིགས་ཡིན་པ་བཀོད་འདུག་ལ། ལྷ་སའི་ནང་གོང་ཞུས་ནང་པ་ཁང་ཆུང་ཟེར་བ་ལྟ་བུའི་མི་རིགས་སྣ་ཚོགས་གནས་སྡོད་བྱེད་ཁུལ་ཁག་80་ལྷག་ཡོད་པ་བཀོད་ཡོད་གི། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་ཀྱིས་གོང་ས་མཆོག་གི་སྐུ་པར་ཉར་བའི་ཉེས་མིང་འོག་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་རྗེས་གར་ཁྲིད་ཆ་མེད་དུ་གྱུར་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ཟླ་2་པ་གི་ཚེས་པ་15་གི་ཉི་མ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ཕྱི་ནང་གཉིས་ཀ་གི་བོད་མི་གཉིས་ནས་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། རྒྱ་ནག་གཞུང་གིས་སྤྱི་ལོ་2023་ལོ་གི་ཟླ་བ་7་པ་ཙམ་གྱི་ནང་བོད་ནང་གི་ཉག་ཆུ་རྫོང་གི་འོ་ཐོག་སྨན་ཐར་སྡེ་བ་ནས་ཡིན་པ། ན་གཞོན་ཤེས་ཡོན་ཅན་དགེ་འདུན་བསྟན་འཛིན་མཁྱེན་རབ་བམ། སྨྱུག་མིང་ལ་གདོང་རང་ལྕགས་ནས་ཁ་པར་དུ་གོང་ས་མཆོག་གི་སྐུ་པར་དང་ཕྱི་ཕྱོགས་ཀྱི་ཡིག་ཆ་ཉར་ཚགས་བྱས་ཡོད་པ་གི་ཉེས་མིང་གི་འོག་ནས་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟའི་ཆར་རྒྱ་ནག་སི་ཁྲོན་ཕྱོགས་སུ་ཁྲིད་ཡོད་སྐོར་ཙམ་ལས་ཞིབ་ཕྲ་གི་གནས་ཚུལ་ཤེས་རྟོགས་གང་ཡང་མེད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ཅིང་། གོང་གི་གནས་ཚུལ་མཁོ་སྤྲོད་པ་གཅིག་ནས་མུ་མཐུད་དུ་བརྗོད་དོན་ལ། དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་ནི་ནམ་རྒྱུན་བོད་དོན་གྱི་སྐོར་སེམས་ཤུགས་ཡོད་མཁན་ཟིག་དང་། བོད་དང་རྒྱ་ནག་གི་སྐད་ཡིག་གཉིས་ཀ་གི་ཤེས་ཚད་ཡག་པོ་ཡོད་པ་མ་ཟད། རྒྱུན་དུ་ཤེས་ཡོན་ལ་འབད་བརྩོན་གནང་མཁན་ཟིག་ཡིན་པ་དང་། ཁོང་འཛིན་བཟུང་གི་རྗེས་སུ་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་ཁོང་གི་ནང་མི་ཉེ་འབྲེལ་སོགས་ལ་ཁོང་གང་དུ་ཁྲིད་པ་གི་སྐོར་མི་བཤད་པ་དང་། ཐུག་འཕྲད་སོགས་རྩ་བ་ནས་བྱེད་བཅུག་གི་མེད་པར་བརྟེན། ཁོང་གི་ཨ་མ་ལགས་ནས་ཐུགས་ཁྲལ་ཆེན་པོ་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་བྱུང་། དགེ་འདུན་པ་བསྟན་འཛིན་མཁྱེན་རབ་ལགས་ནི་ད་ལྟའི་ཆར་དགུང་ལོ་29་དང་། འོ་ཐོག་དགོན་ཁམས་ནཱ་ལེནྡྲ་དང་ལི་ཐང་དགོན་ཆེན། རྫ་སེར་ཤུལ་དགོན་པ་སོགས་ནས་སློབ་གཉེར་གནང་ཡོད་པ་དང་། ཁོང་རྒྱུན་དུ་ནས་རྩོམ་ཡིག་འབྲི་རྒྱུ་ལ་དགའ་མོས་ཡོད་འདུག་ལ། ཁོང་འཛིན་བཟུང་བྱས་པ་གི་རྗེས་སུ་རྒྱ་ནག་གཞུང་གིས་ཁོང་གི་སྐད་འཕྲིན་གཙོས་པ་གི་སྤྱི་ཚོགས་དྲ་ལམ་གྱི་གནས་ཚུལ་ཚང་མ་ནག་བསུབ་བཏང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། འབྲས་སྐྲན་བྱུང་བའི་ཧོང་ཀོང་གི་ལས་འགུལ་བ་ཞིག་གིས་རེས་གཟའ་པ་སངས་ཉིན་རོ་སྒམ་དྲུད་ནས་རྒྱ་ནག་གཞུང་གི་དྲག་གནོན་སྲིད་ཇུས་ལ་ངོ་རྒོལ་བྱེད་འཆར་ཡོད་པ་དེ་དབྱེན་དཀྲུག་དང་ངན་སྐུལ་གྱི་ཉེས་མིང་བཙུགས་ནས་འཛིན་བཟུང་བཙོན་འཇུག་བྱས་འདུག། ལོ་5འི་ཡར་སྔོན་རྒྱ་ནག་པེ་ཅིན་གཞུང་གིས་གཞི་རྒྱ་ཆེན་པོས་ཧོང་ཀོང་གི་དམངས་གཙོའི་ངོ་རྒོལ་ལས་འགུལ་ལ་དྲག་གནོན་བྱས་པ་རེད། ལོ་ན་78་ལ་སོན་པའི་ཀུའུ་སི་ཡོ་མུ་མཐུད་ནས་ཧོང་ཀོང་ནས་བསྡད་དེ་འཛེམ་ཟོན་མེད་པར་ཆབ་སྲིད་སྐྱོན་བརྗོད་བྱེད་མཁན་གྱི་གྲས་ཡིན། རེས་གཟའ་པ་སངས་ཉིན་ཁྲིམས་ཞིབ་པ་ཆེ་བ་སུའུ་ཡིས་དབྱེན་དཀྲུག་དང་ངན་སྐུལ་གྱི་ཉེས་མིང་བཙུགས་ནས་ཀུའུ་སི་ཡོ་ལ་ཟླ་བ་9་གི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་དང་། དེ་ནི་ལས་འགུལ་བ་ཀུའུ་སི་ཡོ་ལ་ཁྲིམས་ཆད་བཅད་པ་ཐེངས་གཉིས་པ་ཡིན། ཕྱི་སྲིད་དཔོན་རིགས་ཤིག་གིས་དེ་སྔ་ཀུའུ་སི་ཡའོ་ཡིས་ལོ་སྔོན་མའི་སྤྱི་ཟླ་12པར་ས་གནས་འོས་འདེམས་སྐབས་དམངས་གཙོ་ལ་ཕྱོགས་པའི་འོས་མི་ཚོར་འོས་མིའི་ཁོངས་ནས་རྩིས་མེད་བཏང་སྟབས། དེ་ལ་ངོ་རྒོལ་ལས་འགུལ་སྤེལ་ལུགས་ཁྲིམས་ཁང་ལ་ཞུས་ཡོད་གི། ཟླ་12པའི་ཚེས་8ཉིན་སྐུ་ཞབས་ཀུའུ་སི་ཡའོ་ཡིས་ངོ་རྒོལ་མ་སྤེལ་གྱི་ཆུ་ཚོད་ཁ་ཤས་ཀྱི་གོང་དུ་ཁོང་འཛིན་བཟུང་བྱས་པ་རེད། ད་རེས་ཚེས་16ཉིན་ཧོང་ཀོང་ས་གནས་ཁྲིམས་ཞིབ་པ་ཆེ་བས་ཀུའུ་སི་ཡའོ་ཡིས་ངོ་རྒོལ་ཆེད་བཟོས་པའི་རོ་སྒམ་ཞིག་བཟོས་ཡོད་པ་དེ་ཤི་བར་གོ་དགོས་པས། དེ་ནི་ཧོང་ཀོང་དབུས་གཞུང་གི་མགོ་རྟིང་སློག་འདོད་ཡོད་ལུགས་སྐྱོན་འཛུགས་བྱས་ཡོད་པ་རེད། བདེ་འཇགས་སྲུང་སྐྱོབ་དཔོན་རིགས་ཤིག་གིས་གལ་ཏེ་ལས་འགུལ་དེ་སྤེལ་བ་ཡིན་ན། མི་མང་ལ་འོས་འདེམས་ཀྱི་མཇུག་འབྲས་ཁས་ལེན་མི་བྱེད་རྒྱུར་སྐུལ་མ་ཐེབས་རྒྱུ་ཡིན་པ་སོགས་འགྲེལ་བརྗོད་གནང་ཡོད་གི། ཧོང་ཀོང་ས་གནས་སྨྱན་སྦྱོར་ཁག་གི་གནས་ཚུལ་ནང་། ཀུའུ་སི་ཡའོ་བཙན་ཁྲིད་མ་བྱས་གོང་ཁོང་གིས་གང་ཉིད་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དཔའ་བོ་བྱེད་འདོད་ཡོད་ཚུལ་བཀོད་འདུག། 2000ལོ་ནས་ད་བར་དུ་ལས་འགུལ་བ་ཀུའུ་སི་ཡའོ་ལགས་ཉུང་མཐའ་ཡང་ཐེངས་12ལ་འཛིན་བཟུང་བཙོན་འཇུག་བྱས་པ་རེད། རྒྱ་ནག་དང་ར་ཤི་ཡ། ཁམ་བོ་ཌི་ཡ་སོགས་ཀྱི་སྲིད་གཞུང་དེ་དག་ལ་སྐྱོན་བརྗོད་བྱེད་མཁན་གྱི་ཕྱིའི་རྒྱལ་ཁབ་ཁག་ནང་གནས་སྡོད་བྱེད་པའི་ཐོག་དྲག་གནོན་བྱས་ཏེ་ནག་ཉེས་ཅན་གཙོ་བོ་ཡིན་པའི་གནས་ཚུལ་ཐོན་ཡོད་གི། དེ་ཡང་ཕྱི་ཟླ་2པའི་ཚེས་16ཉིན་དབྱིན་ཡུལ་གྱི་The Guardian་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རང་དབང་གི་ཁང་པ་ཟེར་བར། ཨ་རིའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རང་དབང་ཅན་གྱི་ཚོགས་པ་དེས་དེ་དག་ལ་དཔྱད་ཞིབ་ཀྱིས་གནས་ཚུལ་བཏོན་པའི་ནང་དུ། སྔ་ལོ་རྒྱལ་ཁབ་25ཙམ་གྱིས་རྒྱལ་མཚམས་བརྒལ་ཏེ་དྲག་པོའི་ཐོག་ནས་རྒོལ་རྡུང་བཏང་བ་དང་། རྒོལ་འཛིང་བྱེད་པ་དང་། བསད་པ་དང་། དེ་བཞིན་བཙན་ཁྲིད་བྱས་པ་སོགས་ཀྱི་ཁྲིམས་འགལ་གྱི་ནག་ཉེས་བསགས་ཡོད་པ་དང་། གཞུང་དེ་དག་དང་ལྟ་བ་མི་མཐུན་པ་དང་སྐྱོན་བརྗོད་བྱེད་མཁན་བཅས་ཀྱི་ཐོག་ལ་དྲག་པོའི་ཐོག་ནས་རྒོལ་རྡུང་བྱེད་པ་དང་། མནར་གཅོད་གཏོང་བ་སོགས་ཀྱི་རྒྱལ་སྤྱིའི་ཁྲིམས་འགལ་བྱེད་མཁན་ཆེ་ཤོས་གཙོ་བོ་ལྔ་ནི་ར་ཤི་ཡ་དང་ཁམ་བོ་ཌི་ཡ། འབར་མ། ཐུར་ཁེ་དང་རྒྱ་ནག་ལྔ་བོ་ཡིན་པའི་གནས་ཚུལ་ཐོན་ཡོད་གི། ཡང་ཨ་རིའི་རང་དབང་ཁང་པའི་སྙན་ཐོ་དེའི་ནང་། 2014ལོ་ནས་2023ལོ་བར་རྒྱལ་མཚམས་བརྒལ་ཏེ་སྲིད་གཞུང་མི་འདྲ་བ་44གིས་ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་བྱེད་བཞིན་པའི་གཞུང་དེ་དག་ལ་སྐྱོན་བརྗོད་བྱེད་མི་ལ་དངོས་སུ་དྲག་རྒོལ་བྱས་པའི་ཡིག་ཐོག་བཀོད་པའི་དོན་རྐྱེན་1834བྱུང་ཡོད་པའི་ནང་ནས་བཞི་ཆ་གཅིག་དེ་རྒྱ་ནག་ཡིན་པ་རེད། དེ་བཞིན་ཨ་རིའི་རང་དབང་ཁང་པའི་གཙོ་འཛིན་མེ་ཁོ་ལགས་ཀྱིས་དམངས་གཙོའི་རྒྱལ་ཁབ་ཁག་ཅིག་གིས་སྲིད་དབང་གཅིག་སྡུད་རིང་ལུགས་པ་ཚོས་བཙན་བྱོལ་དུ་གནས་བཞིན་པའི་གཞུང་དང་ལྟ་བ་མི་མཐུན་པ་རྣམས་ཀྱི་ཐོག་ལ་དྲག་གནོན་བྱེད་ཐབས་བྱེད་བཞིན་པ་དེ་རིགས་སྲུང་སྐྱོབ་གང་མགྱོགས་གནང་དགོས་པའི་སྐོར་འགྲེལ་བརྗོད་གནང་ཡོད་གི། འབར་མའི་དྲག་པོའི་དམག་གཞུང་གིས་བཙན་ཤེད་ཀྱིས་དམག་མི་བསྡུ་ལེན་གྱི་ཁྲིམས་ལག་བསྟར་བྱེད་རྒྱུའི་གསལ་བརྡ་བཏང་རྗེས། གཞོན་སྐྱེས་ཕོ་མོ་སྟོང་ཕྲག་མང་བོ་འབར་མའི་རྒྱལ་ས་ཡན་ཀོང་དུ་བཅའ་སྡོད་ཐེ་ལན་ཌི་གི་གཞུང་ཚབ་མདུན་དུ་ཕྲེང་རིང་བསྒྲིགས་ནས་བྲོས་བྱོལ་ལ་འགྲོ་ཐབས་བྱེད་བཞིན་ཡོད་པ་རེད། དེ་ཡང་བདུན་ཕྲག་སྔོན་མར་འབར་མ་དྲག་པོ་གཞུང་གིས་དམག་མི་བསྡུ་ལེན་གྱི་ཁྲིམས་ལག་ལེན་དུ་བསྟར་ནས་ལོ་18ནས་35བར་གྱི་སྐྱེས་པ་ཕོ་དང་། ལོ་18ནས་27བར་གྱི་བུད་མེད་ཚོས་ཉུང་མཐའ་ཡང་ལོ་2ལ་དམག་ཞབས་ཞུ་དགོས་པའི་གསལ་བརྡ་བཏང་ནས། 2021ལོར་སྲིད་འགྱུར་གྱི་རྗེས་སུ་གྲངས་ཉུང་མི་རིགས་ཀྱི་དྲག་པོའི་མནའ་འབྲེལ་ལ་ཁ་གཏད་གཅོག་འདོད་ཡིན་པ་གནས་ཚུལ་ནང་བཀོད་ཡོད་གི། བདུན་ཕྲག་སྔོན་མར་མི་དམངས་དམག་ཞབས་ཀྱི་ཁྲིམས་ཟེར་བ་ལག་ལེན་དུ་བསྟར་འགོ་ཚུགས་རྗེས། འབར་མའི་རྒྱལ་ས་ཡན་ཀོང་དུ་བཅའ་སྡོད་ཐེ་ལན་ཌི་གཞུང་ཚབ་མདུན་དུ་ཐོངས་མཆན་བི་ཟ་ཞུ་མཁན་གྱིས་ཁེངས་ཡོད་པ་རེད། ལོ་ན་25ཅན་གྱི་ཙོ་མའོ་ཡིས་ཧྥ་རན་སི་གསར་ལས་ཁང་ལ་དམག་མི་བསྡུ་ལེན་གྱི་གསལ་བརྡ་དེས་ནང་འཁྲུག་གིས་འགྱེལ་ལ་ཁད་ཡོད་པའི་རྒྱལ་ཁབ་དེའི་མ་འོངས་པར་རེ་བ་མེད་པ་ཆགས་ཡོད་ལ། དམག་མི་བསྡུ་ལེན་གྱི་ཁྲིམས་དེ་ནི་རྒྱལ་ཁབ་རྩ་གཏོར་གྱི་རྡུང་རྡེག་འཕར་མ་ཞིག་ཡིན་ཞེས་བཤད་ཡོད་གི། འབར་མ་དྲག་པོ་གཞུང་གི་མགྲིན་ཚབ་པ་ཙོ་མིན་ཐོང་གིས་རེས་གཟའ་སྤེན་པའི་ཉིན། ང་ཚོའི་རྒྱལ་ཁབ་ནང་ད་ལྟ་བྱུང་བཞིན་པའི་གནས་ཚུལ་ལ་གཞིགས་ན། དམག་མི་བསྡུ་ལེན་ནི་དགོས་ངེས་ཅན་ཆགས་ཡོད་ལུགས་བཤད་ཡོད་གི། རྒྱལ་སྤྱིའི་ཉམས་ཉེན་སྒྲིག་འཛུགས་ཀྱི་རི་ཆར་ཌི་ཧོར་སེ་ཡིས་འབར་མའི་དྲག་པོའི་དམག་གཞུང་གི་དམག་མི་བསྡུ་ལེན་གྱི་སྤྱི་བསྒྲགས་དེས་དམག་དཔུང་གི་ཛ་དྲག་གནས་སྟངས་གསལ་སྟོན་བྱས་ཡོད་ལ། གཙོ་བོ་དེ་ནང་འཁྲུག་ཁྲོད་ཤི་རྨས་ཚབས་ཆེ་བ་དང་། དམག་མི་བསྡུ་ལེན་གྱི་ལས་དོན་ལ་དཀའ་ལས་ཆེ་བ། དམག་དཔུང་ལ་ཡིད་ཆེས་མེད་པ་བཅས་མཚོན་ཡོད་ཅེས་འགྲེལ་བརྗོད་གནང་ཡོད་གི། འབར་མ་ས་གནས་ལྟ་ཞིབ་ཁང་གི་ཤེས་རྟོགས་ལྟར་ན། དམག་དཔུང་གིས་2021ལོའི་ཟླ་2པར་སྲིད་འགྱུར་སྤེལ་རྗེས། དམག་དཔུང་གི་དྲག་གནོན་ཁྲོད་མི་4500ལྷག་ཚེ་ལས་འདས་པ་དང་། མི་26000ལྷག་འཛིན་བཟུང་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་། འབྲེལ་ཡོད་ཞིབ་འཇུག་པས་འཛམ་གླིང་སྟེང་བུ་ཕྲུག་སྐྱེ་ཚད་མར་ཟག་བཞིན་པའི་རྒྱུ་རྐྱེན་གང་ཡིན་གྱི་སྙན་ཐོ་བཏོན་པའི་སྐོར་དང་། རྒྱ་ནག་ནང་2022ལོར་བུ་ཕྲུག་སྐྱེ་ཚད་ཆེས་དམའ་ཤོས་ཆགས་ནས་མི་འབོར་ཇེ་ཉུང་དུ་འགྲོ་འགོ་ཚུགས་ཡོད་པའི་རྒྱུ་རྐྱེན་སོགས་ཀྱི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ལོ་ངོ་བཅུ་ཕྲག་འགའི་རིང་འཛམ་གླིང་སྤྱི་ཡོངས་ཀྱི་བུ་ཕྲུག་སྐྱེ་ཚད་ཇེ་དམའ་རུ་འགྲོ་རྒྱུ་མཚམས་བཞག་མེད་ལ། ལྷག་པར་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་ཕྱིན་པའི་ལོ་ཟླ་དེ་དག་གི་རིང་ལ་དེ་བས་ཀྱང་ཛ་དྲག་ཏུ་ཕྱིན་ཡོད་པ་ཞིབ་འཇུག་པས་གསལ་འདོན་གནང་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་HSBC་ཞེས་པའི་དངུལ་ཁང་གི་གོ་ལའི་དཔལ་འབྱོར་རིག་པ་བ་James Pomeroy་གིས་ ཉེ་ཆར་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་དང་། ཁོང་གིས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་སོ་སོའི་གཞུང་འབྲེལ་གྱི་གཞི་གྲངས་འཚོལ་བསྡུ་བྱས་པའི་ཐོག་ནས་ཞིབ་འཇུག་གནང་འདུག་ལ། འགོ་བརྗོད་དུ་བུ་ཕྲུག་སྐྱེ་ཚད་མར་ཟགས་པ་སྟེ། རྐྱེན་ངན་ཅི་འདྲ་ཞིག་ཕོག་གི་ཡོད་དམ་ཞེས་པའི་སྙན་ཐོ་དེའི་ནང་གི་གྲངས་ཐོར་གཞིགས་ན། 2023་ལོའི་བུ་ཕྲུག་སྐྱེ་ཚད་དེ་སྔར་ལས་ཛ་དྲག་ངང་མར་ཟགས་འདུག་ལ། 2022་ལོ་ནས་2023་ལོའི་བར་གྱི་བུ་ཕྲུག་སྐྱེ་ཚད་ཀྱི་གྲངས་ཐོའི་འགྱུར་ལྡོག་ལ་གཞིགས་ན། ཨ་རི་སོགས་རྒྱལ་ཁབ་མང་པོ་ཞིག་གི་བུ་ཕྲུག་སྐྱེ་ཚད་མར་ཟགས་ཚད་དེ་1.9%་ཙམ་ཡིན་པ་དང་། དེ་ནི་ཅུང་དམའ་བའི་གྲས་ཡིན་ནའང་། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཨེར་ལན་ཌ། ཕོ་ལན་ཌ་སོགས་ནང་བུ་ཕྲུག་སྐྱེ་ཚད་མར་ཟགས་པའི་ཚད་10%་ལས་བརྒལ་ཡོད་པས། དེ་ནི་ཧ་ཅང་ཛ་དྲག་ཆགས་ཡོད་པ་མཚོན་ཡོད་འདུག་ལ། རྒྱ་ནག་གི་བུ་ཕྲུག་སྐྱེ་ཚད་ལོ་སྔོན་མ་ལས་5.6%་མར་ཟགས་ཡོད་པ་དང་། ལྷོ་ཀོ་རི་ཡ་8.1%་རེད་འདུག་ཕྱི་མི་གཞིས་སྤོར་གྱི་གནས་སྟངས་མེད་པའི་འོག་རྒྱལ་ཁབ་ཅིག་གི་མི་འབོར་རྒྱུན་གཏན་དུ་མར་མ་ཟགས་པར་གནས་དགོས་ན། བུ་ཕྲུག་སྐྱེ་ཚད་2.1་རྒྱུན་འཁྱོངས་ཡོང་དགོས་ཀྱི་ཡོད་པ་རེད། ད་ལྟ་འཛམ་གླིང་ཡོངས་སུ་ཆ་སྙོམས་བྱས་ན། བུ་ཕྲུག་སྐྱེ་ཚད་མར་ཟགས་པ་དེས་མི་རབས་རྗེས་མར་དེ་བས་ཤུགས་རྐྱེན་ཆེ་བ་དང་། རྐྱེན་རྩ་གཙོ་བོ་ནི་མི་རབས་འདིའི་སྐྱེ་ཚད་མར་ཟགས་པ་དེས་མི་རབས་རྗེས་མར་བུ་ཕྲུག་སྐྱེ་མཁན་བུད་མེད་ཇེ་ཉུང་ཡིན་པ་ནི་བཤད་མི་དགོས་པ་ཞིག་ཡིན། མི་འབོར་ཇེ་ཉུང་དུ་ཕྱིན་པ་ཡིན་ན། ཁོར་ཡུག་ལ་ཤུགས་རྐྱེན་ཐེབས་རྒྱུ་ཇེ་ཆུང་དུ་འགྲོ་ངེས་ཀྱང་། གོ་ལའི་མི་འབོར་མར་ཟགས་པའི་དབང་གིས་རྒན་རྒོན་གསོ་སྐྱོང་ཐོག་དཀའ་ངལ་འཕྲད་རྒྱུ་ཡིན་འདུག་ཨ་རིའི་ནང་བུ་ཕྲུག་སྐྱེ་ཚད་1.6%་ཙམ་ཡིན་ནའང་། ཕྱི་མི་གཞིས་སྤོར་ལ་བརྟེན་ནས་མི་འབོར་མུ་མཐུད་ནས་འཕར་བཞིན་ཡོད་འདུག་གཞན་ཡང་། ཉེ་སྔོན་ལན་སེད་ཞེས་པའི་དུས་དེབ་ཀྱིས་2050་ལོ་ནས་2017་ལོའི་བར་རྒྱལ་ཁབ་སོ་སོའི་མི་འབོར་གྱི་གནས་སྟངས་ལ་ཞིབ་འཇུག་བྱས་ཏེ་སྙན་ཐོ་ཞིག་བཏོན་ཡོད་པ་དང་། དེའི་ནང་དུ་1950་ལོར་བུད་མེད་རེ་རེ་གི་མི་ཚེའི་རིང་བུ་ཕྲུག་སྐྱེ་ཚད་ཆ་སྙོམས་བྱས་ན་4.7་ཡིན་ཞིང་། 2017་ལོར་བུ་ཕྲུག་སྐྱེ་ཚད་2.4་ཡིན་པ་དང་། བུ་ཕྲུག་སྐྱེ་ཚད་ཆེས་དམའ་ཤོས་ཀྱི་ཡུལ་གྲུ་ཁག་ཏུ་བུ་ཕྲུག་སྐྱེ་ཚད་1་ཙམ་ལས་མེད་པ་རེད་འདུག་སྤྱིར་དཔལ་འབྱོར་དར་རྒྱས་ཆེ་བའི་ཨ་རི་དང་ཡོ་རོབ་རྒྱལ་ཁབ་ཁག་དང་། ལྷོ་ཀོ་རི་ཡ། ཨོ་སི་ཀྲི་ལི་ཡ་བཅས་ནང་བུ་ཕྲུག་སྐྱེ་ཚད་ཆེས་དམའ་ཤོས་ཆགས་ཡོད་འདུག་ལ། བུ་ཕྲུག་སྐྱེ་ཚད་དམའ་བའི་རྒྱུ་རྐྱེན་གཙོ་བོ་གསུམ་ཡོད་པའི་ཁྲོད། གཅིག་ནི་བྱིས་པ་འཆི་སྐྱོན་གྱི་ཚད་ཇེ་དམའ་རུ་ཕྱིན་པར་བརྟེན། བུད་མེད་ཚོས་བུ་ཕྲུག་སྐྱེ་རྒྱུ་ཡང་རང་བཞིན་གྱིས་ཇེ་ཉུང་དུ་ཕྱིན་ཡོད་པ། གཉིས་པ། སྐྱེ་འགོག་གི་མཐུན་རྐྱེན་ལས་སླ་བོའི་ཐོག་ནས་སྒྲུབ་ཐུབ་པ། གསུམ་པ། ཤེས་ཡོན་ཅན་དང་ལས་གནས་སྟེང་སླེབས་མཁན་བུད་མེད་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་བཅས་ནི་བུ་ཕྲུག་སྐྱེ་མཁན་ཇེ་ཉུང་དུ་ཕྱིན་པའི་རྒྱུ་རྐྱེན་ཡིན་པར་འབྲེལ་ཡོད་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་པ་རེད། རྒྱ་ནག་ནང་1950་ལོར་མི་གྲངས་དུང་ཕྱུར་5་ཙམ་ཡོད་ཅིང་། 1980་ལོ་བར་མགྱོགས་མྱུར་ངང་དུང་ཕྱུར་10་ལ་འཕར་ཡོད་པ་དང་། 1980་ལོ་ནས་བཟུང་ཕལ་ཆེར་ལོ་ངོ་40་ཙམ་རིང་བུ་ཕྲུག་གཅིག་ལས་སྐྱེ་མི་ཆོག་པའི་བཀག་སྡོམ་ནན་མོའི་སྲིད་ཇུས་ལག་བསྟར་བྱས་ཡོད་ཀྱང་། ད་དུང་ཡང་མི་གྲངས་དུང་ཕྱུར་4་འཕར་འདུག་རྒྱ་ནག་ནང་2016་ལོར་བུ་ཕྲུག་གཉིས་སྐྱེ་ཆོག་པ་བཟོས་ཡོད་ཀྱང་། དཔལ་འབྱོར་གྱི་གནོན་ཤུགས་དང་བུ་ཕྲུག་གསོ་སྐྱོང་གི་ཚད་ཇེ་མཐོར་ཕྱིན་པའི་དབང་གིས། ན་གཞོན་མང་པོས་གཉེན་སྒྲིག་གི་ལོ་ཚོད་ཕྱི་ནུར་དང་བྱིས་པ་སྐྱེ་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་འདུག 2017་ལོར་རྒྱ་ནག་གི་བུ་ཕྲུག་སྐྱེ་ཚད་1.5་ལའང་སླེབས་མེད་པ་དང་། མི་མང་ཆེ་བས་བུ་སྐྱེ་རྒྱུར་གདམ་ག་བྱེད་ཀྱི་ཡོད་སྟབས། ཆ་སྙོམས་བྱས་ན་བུ་མོ་100་སྐྱེས་པ་ཡིན་ན། བུ་117་སྐྱེས་ཡོད་པའི་དབང་གིས། ཕོ་མོ་གཉིས་བར་གྲངས་འབོར་ཆ་སྙོམས་མིན་པའི་དཀའ་ངལ་ཡང་བྱུང་ཡོད་པ་རེད། འཛམ་གླིང་ཡོངས་ཀྱི་མི་འབོར་གྱི་1%་ཟིན་ཡོད་པའི་རྒྱ་ནག་གི་མི་འབོར་དེ་ལོ་ངོ་40་གི་རིང་དུང་ཕྱུར་6.6་ཇེ་མང་དུ་ཕྱིན་ཏེ། དུང་ཕྱུར་14་བརྒལ་ཡོད་མོད། འོན་ཀྱང་2022་ལོར་མི་འབོར་ཇེ་ཉུང་དུ་འགྲོ་རྒྱུའི་དཀྱོགས་མཚམས་ལ་སླེབས་པ་དེ་ནི། མི་འབོར་ཆེད་མཁས་པས་2025་ལོར་རྒྱ་ནག་གི་མི་འབོར་མར་ཆག་འགོ་འཛུགས་རྒྱུ་ཡིན་པའི་ཚོད་རྩིས་བྱས་པ་ལས་ཀྱང་སྔ་སྣུར་བྱས་ཡོད་པ་རེད། རྒྱ་ནག་ནང་དུས་རབས་སྔོན་མའི་ལོ་རབས་60་རེ་གྲངས་ནས་བཟུང་མི་གྲངས་འཕེལ་ཚད་ཧ་ལས་པའི་མཐོ་རུ་ཕྱིན་ཡོད་པར་བརྟེན། གཞུང་ཕྱོགས་ནས་མི་གྲངས་ཚོད་འཛིན་ཆེད་བུ་ཕྲུག་གཅིག་གི་འཆར་ལྡན་བུ་སྐྱེས་དམ་དྲག་ཅན་གྱི་སྲིད་ཇུས་དེ་ལག་བསྟར་བྱས་ཡོད་ཅིང་། རྒྱ་ནག་གཞུང་འབྲེལ་གྱི་བསྡོམས་རྩིས་གཞིར་བཟུང་ན། རྒྱ་ནག་ནང་2022་ལོའི་མཇུག་ཏུ་མི་འབོར་ཐེར་འབུམ་གཅིག་ར་དུང་ཕྱུར་བཞི་བྱེ་བ་གཅིག་དང་ས་ཡ་གཅིག་ར་འབུམ་བདུན་ཁྲི་ལྔ་ལྷག་ཡོད་པ་དང་། དེ་ནི་2021་ལོ་དང་བསྡུར་ན་མི་གྲངས་འབུམ་བརྒྱད་ར་ཁྲི་ལྔ་ཙམ་ཇེ་ཉུང་དུ་ཕྱིན་ཡོད་འདུག་ལ། གནས་ཚུལ་འདི་ནི་སྔོན་མ་རྒྱ་ནག་གཞུང་ཕྱོགས་ཀྱིས་1959་ལོ་ནས་1961་ལོའི་བར་མི་མང་ལ་ བཀྲེས་ལྟོགས་མྱངས་བཅུག་པའི་སྐབས་དེ། མི་གྲངས་ས་ཡ་མང་པོ་འཆི་སྐྱོན་བྱུང་ནས་མི་འབོར་མར་ཆག་པའི་ཛ་དྲག་གི་དོན་རྐྱེན་དེ་བྱུང་ནས་ལོ་ངོ་60་ལྷག་ཕྱིན་པའི་རྗེས། ཐེངས་དང་པོར་རྒྱ་ནག་གི་མི་འབོར་འཕར་མཚམས་བཞག་པ་ཐོག་མ་དེ་གྱུར་ཡོད་པ་རེད། གཞུང་ཕྱོགས་ནས་དེའི་རྒྱུ་རྐྱེན་གསལ་བོ་ཞིག་བརྗོད་མེད་མོད། འབྲེལ་ཡོད་དབྱེ་ཞིབ་པ་ཚོས་རྒྱུ་རྐྱེན་གཙོ་བོ་དེ་འཚོ་བའི་འགྲོ་གྲོན་ལྡབ་འགྱུར་གྱིས་འཕར་ཡོད་སྟབས། དཔལ་འབྱོར་ཐད་གནོན་ཤུགས་ཇེ་ཆེར་ཕྱིན་ཡོད་པའི་དུས་མཚུངས། སྤྱི་ཚོགས་ཀྱི་འགྱུར་འགྲོས་དང་བསྟུན། བུད་མེད་ཚོས་བུ་ཕྲུག་བཙའ་སྐབས་ལས་གནས་སོགས་ཁེ་དབང་འགན་སྲུང་མེད་པའི་དཀའ་ངལ་གནས་སྟངས་ལ་སོགས་ཀྱི་དབང་གིས། བུ་ཕྲུག་སྐྱེ་ཚད་ཇེ་དམའ་རུ་འགྲོ་བཞིན་ཡོད་པར་ངོས་འཛིན་བྱེད་བཞིན་འདུག། གཞན་ཡང་། རྒྱ་ནག་ནང་བུ་ཕྲུག་སྐྱེ་ཚད་དམའ་བའི་རྒྱུ་རྐྱེན་གཞན་ཞིག་ནི། སྤྱི་ཚོགས་སྟེང་བུད་མེད་ཚོའི་གནས་བབ་ལ་འགན་སྲུང་ཐུབ་ཀྱི་མེད་པ་དེ་ཡིན་པར། ཨ་རིའི་ནེའུ་ཡོག་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་གི་བུད་མེད་ཐོབ་ཐང་ཞེས་པའི་ཚོགས་པ་དེ་གསར་འཛུགས་གནང་མཁན་དང་ཚོགས་པ་དེའི་འགན་འཛིན་ཀྲང་ཅིན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། 中国社会现在的男女啊不平等的这个文化越来越严重，妇女是受压的一方。不管你采取怎么样的鼓励啊，或者是 རྒྱ་ནག་གི་སྤྱི་ཚོགས་ཁྲོད་ཕོ་མོ་གཉིས་ཀྱི་ཐོབ་ཐང་འདྲ་མཉམ་མེད་པའི་སྲོལ་རྒྱུན་དེ་ཇེ་སྡུག་ནས་ཇེ་སྡུག་ཏུ་འགྲོ་བཞིན་ཡོད་ཅིང་། བུད་མེད་ཚོ་གཉའ་གནོན་ཕོག་མཁན་ཆགས་ཡོད། བུ་ཕྲུག་སྐྱེ་འཕེལ་ཐོག་སྐུལ་ལྕག་ཆེད་ཁ་གསབ་རོགས་དངུལ་དང་དགའ་རྟགས་སོགས་གང་འདྲ་ཞིག་སྤྲད་ཀྱང་། བུད་མེད་ཚོའི་ལས་གནས་སོགས་ཁོར་ཡུག་ཁྲོད་ཀྱི་སྤྱི་ཚོགས་གནས་བབ་རྩ་བ་ནས་ཡར་རྒྱས་གཏོང་མི་ཐུབ་ཅེས་དང་། ཡང་ཁོང་གིས་མུ་མཐུད་གསུངས་དོན། 对女性的这个社会地位哈，一点保障都没有。无论是在法律的层面上，或者是社会福利的 བུད་མེད་ཀྱི་སྤྱི་ཚོགས་གནས་བབ་འགན་སྲུང་མེད་ན། ཁྲིམས་ལུགས་ཀྱི་རིམ་པའི་ཁྲོད་དང་། ཡང་ན་སྤྱི་ཚོགས་ཕན་བདེའི་རིམ་པའི་ཁྲོད། ད་དུང་མིའི་རིག་གནས་དང་ལུགས་སྲོལ་གྱི་རིམ་པ་བཅས་ཀྱི་ཁྲོད་བུད་མེད་ལ་ཕན་ཐོགས་མེད། བུད་མེད་ཚོས་བུ་ཕྲུག་མང་ཙམ་སྐྱེ་དགོས་ན། དེ་ནི་ཧ་ཅང་དཀའ་ངལ་ཅན་ཞིག་རེད་ཟེར། རྒྱ་ནག་གི་མི་འབོར་གནད་དོན་ཛ་དྲག་ཏུ་འགྱུར་བཞིན་པ་དེ་བཞིན། བོད་མིའི་མི་འབོར་ཀྱང་ཛ་དྲག་གི་གནས་སུ་ཡོད་པར་འབྲེལ་ཡོད་དབྱེ་ཞིབ་པས་ངོས་འཛིན་གནང་གི་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་དང་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་བསྟན་འཛིན་བདེ་ལྡན་ལགས་ལ་བཅར་འདྲི་ཞུ་སྐབས། ཁོང་གིས་ལོ་འགའི་རིང་མི་འབོར་ཐོག་ཉམས་ཞིབ་གནང་བ་བརྒྱུད། བོད་ཕྱི་ནང་གཉིས་ཀའི་མི་འབོར་འཕེལ་ཚད་ནི་བློ་འཚབ་སྐྱེ་གཞིར་གྱུར་ཡོད་པར་ངོས་འཛིན་གནང་གི་འདུག། ད་དེ་ནང་བཞིན་བོད་ཀྱི་མི་འབོར་ལྟ་བུ་ཡིན་ན། ངས་ལོ་ལྔ་དྲུག་གི་སྔོན་ན་བོད་ཀྱི་མི་འབོར་ཐོག་ཉམས་ཞིབ་ཅིག་བྱས་ཡིན། སྐབས་དེ་དུས་ནས་ལས་བོད་ཕྱི་ནང་གཉིས་ཀ་གི་བོད་ཀྱི་སྐྱེས་ཚད་དེ་བརྒྱ་ཆ་གི་1.8་མ་གཏོགས་མེད་གི། ད་མི་འབོར་རིག་པ་གི་ཐོག་ནས་ལས་ཞུ་བ་ཡིན་པ་ཡིན་ན། བོད་ཀྱི་སྐྱེས་ཚད་དེ་བརྒྱ་ཆ་གི་2.3་ཡིན་པ་ཡིན་ན། མི་གྲངས་དེ་ཡར་ཇེ་མང་ལ་མི་འགྲོ། ཇེ་ཉུང་ལ་མི་འགྲོ་ཟེར་བ། ད་དེའི་མན་ཆད་ན་མར་སོང་ན། མི་གྲངས་ཉུང་རུ་འགྲོ་ན་མ་གཏོགས་ད་མང་རུ་མི་འགྲོ་ཟེར། ད་དེ་ཡིན་ན་ཧ་ཅང་གི་ཉེན་ཁ་ཅིག་ལ་འཕྲད་འདུག་གི། ཡང་ཁོང་གིས་མི་འབོར་རིག་པའི་ཚོད་རྩིས་བྱེད་སྟངས་ལ་གཞིགས་ན། གལ་ཏེ་མི་འབོར་འཕེལ་ཚད་དེ་བརྒྱ་ཆ་གི་2.3་གི་མན་ལ་ལྷུང་བ་ཡིན་ན། མ་འོངས་ལོ་50འི་མི་འབོར་ཕྱེད་ཀ་ཙམ་ཇེ་ཉུང་དུ་འགྲོ་རྒྱུ་ཡིན་ལུགས་བརྗོད་བཞིན་པའི་དབང་གིས། བོད་ཀྱི་མི་འབོར་གནས་སྟངས་དེ་ཉེན་ཁར་འཕྲད་བཞིན་ཡོད་སྐོར་ནན་གསུངས་གནང་སོང་། རྒྱ་ནག་གཞུང་གིས་2020་ལོར་མི་འབོར་བསྡོམས་རྩིས་ཐེངས་བདུན་པ་དེ་བྱས་ཡོད་པ་དང་། 2021་ལོར་བཏོན་པའི་གཞུང་འབྲེལ་གནས་ཚུལ་ནང་། བོད་རང་སྐྱོང་ལྗོངས་མངའ་ཁོངས་སུ་བོད་རིགས་མི་གྲངས་ས་ཡ་གསུམ་ར་འབུམ་གཅིག་ཁྲི་གསུམ་ལྷག་ཡོད་པ་དང་། དེ་ནི་2010་ལོའི་མི་འབོར་བསྡོམས་རྩིས་དང་བསྡུར་ན། མི་གྲངས་འབུམ་བཞི་ལྷག་འཕར་ཡོད་སྐོར་དང་། ཆ་སྙོམས་བྱས་ན། ལོ་རེར་མི་གྲངས་འཕེལ་ཚད་བརྒྱ་ཆ་གི་1.45་ཡིན་ལུགས་ཁྱབ་བསྒྲགས་བྱས་ཡོད་པ་རེད། ཡིན་ནའང་། རྒྱ་ནག་གི་གྲངས་འབོར་དེ་དག་ནི་ཡིད་ཆེས་རུང་བ་ཞིག་མིན་སྐོར་བསྟན་འཛིན་བདེ་ལྡན་ལགས་ཀྱིས་མུ་མཐུད་གསུངས་སོང་། བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ནས་མི་གྲངས་དེ་འདྲ་ཅིག་འཕེལ་ཡོད་ཟེར་ཡ་དེ་བརྒྱ་ཆ་གི་100་བདེན་པ་མ་རེད་ཟེར་ལས་ཞུ་ཆོག་གི་རེད། སྤྱིར་བཏང་རྒྱ་ནག་རྒྱལ་ཡོངས་ད་དེའི་ནང་དེ་ལས་བོད་རིགས་ནས་ལས་ཚུད་དོ་རེད། མི་འབོར་ཉུང་རུ་འགྲོ་གི་ཡོད་པ་རེད། མི་འབོར་ཉུང་རུ་འགྲོ་ཡ་དེ་ལ་ད་དུང་འགྲོ་ཚད་དེ་ཉུང་ཉུང་ཅིག་མ་རེད། རྦད་དེ་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ། བོད་རང་སྐྱོང་ལྗོངས་ནས་མི་གྲངས་ཅིག་འཕེལ་དགོས་ཡ་ཟེར་རྩ་བ་ཉིད་ནས་མི་འདུག། དེ་རྒྱུ་མཚན་མེད་གི། གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་དང་། ལས་རིམ་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།